སྐྱེས་བུ་དམ་པ་ཟེར་ཡས་དེ་གྲུབ་ཐོབ་རྣལ་འབྱོར་པ་གྲུབ་ཐོབ་ཟེར་ཡས་དེ་ཕ་གི་མ་ནོར་བ་ཅིག་དགོས་པ་རེད་ངོས་འཛིན་བྱེད་སྟངས་དེ། བྱས་ཙང་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མཚམས་མཚམས་ལ་ཕ་གི་ད་ཏོག་ཙམ་རྫུ་འཕྲུལ་བཟོ་འདྲ་པོ་ཞིག་བསྟན། མངོན་ཤེས་འདྲ་པོ་ཞིག་བཤད། ཡང་འདྲ་མི་འདྲ་ཁྱད་མཚར་སྤྱོད་པ་དེ་ཁྱད་མཚར་པོ་དེ་འདྲ་ཏོག་ཙམ་ཏོག་ཙམ་བྱེད། དེ་འདྲ་བྱས་ན་ཨ་ནི་གཞི་ནས་གྲུབ་ཐོབ་འདྲ་པོ་བརྩིས་ཏེ་རྣལ་འབྱོར་པ་འདྲ་པོ་བརྩིས་ཏེ། ཆོས་དང་མཐུན་པ་ནང་བཞིན་བྱས་ནས་ཏག་ཏག་ཁོ་རང་ཆོས་ནི་བཤད་པ་ནང་བཞིན་བྱས་ནས་འདི་བྱས་ན་འདི་ལ་གྲུབ་ཐོབ་དང་རྣལ་འབྱོར་པ་བྱས་ནས་མ་བརྩིས་ཏེ། བྱས་ཙང་ད་ཕ་གི་ག་རེ་ཟེར་དགོས་རེད། གྲུབ་ཐོབ་དཔེར་ན་རྒྱ་གར་ལ་ཆ་བཞག་ན་གྲུབ་ཆེན་ཏེ་ལོ་པ་དང་ནཱ་རོ་པ་དེ་ཁོ་རང་ཚོ་གྲུབ་ཐོབ་མཚན་ལྡན་དུ་རེད་དེ། ཡིན་ནའི་ནམ་རྒྱུན་བྲིས་ཐང་ག་དང་དེ་ཚོའི་ནང་དུ་བྲིས་པའི་སྐབས་ལ་དུད་འགྲོ་ཁྱད་མཚར་པོ་དེ་འདྲ་བྱས་དེ་འདྲ་བྱས་ནས་ཕ་གི་དེ་བྱ་བྱེད་མ་དགོས་པ་བྱས་དེ་འདྲ་བྱས་བྱས་ཏེ་གྲུབ་ཐོབ་ཟེར་སྣང་བ་ཤར་བསྡད་མཁན། ད་དཔལ་ལྡན་ཆོས་གྲགས་དང་ཨ་ནི་ཕ་གི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་དང་དེ་ནས་མར་ཨ་ནི་རྒྱན་དྲུག་མཆོག་གཉིས་དང་དེ་ཚོ་གྲུབ་ཐོབ་ཀྱི་སྣང་བ་མ་ཤར་བསྡད་མཁན། དེ་གའི་དེ་ལ་རྣལ་འབྱོར་པ་ཟེར་ནས་སྣང་བ་མ་ཤར་བསྡད་མཁན། དེ་བྱེད་དུས་རྦད་དེ་ཁོ་རང་ནོར་འགྲོ་བ་དེ་འདྲ་གི་ཐོག་སྤྱི་ཚོགས་དངོས་གནས་བྱས་ན་དེ་མ་ཤེས་མཁན་གྱི་ལྟ་སྟངས་རེད། ད་ཁྱོན་ནས་ནང་ཆོས་འགྲོ་སྟངས་ཁྱོན་ནས་མ་ཤེས་མཁན་གྱི་སྤྱི་ཚོགས་ཀྱི་ལྟ་སྟངས་རེད་དེ། ཡིན་ནའི་དེ་ཤུགས་ཆེ་དྲགས་ནས་དེ་གི་ལྟ་སྟངས་དེ་ང་ཚོ་ཏོག་ཙམ་ཤེས་བསྡད་མཁན་དེ་ཚོ་ལ་དེ་ཤུགས་རྐྱེན་དེ་ཐེབས་ཡོང་ཡ་ཅིག་ཡོང་བསྡད་ཡོད། བྱས་ཙང་ད་ང་ཚོའི་ཕར་ཕྱིན་དབུ་མ་རྣམ་འགྲེལ་ཡོངས་གྲགས་ཀྱི་གཞུང་འདི་གའི་འདི་གདམས་ངག་རྩ་ཆེན་པོ་ཞེ་དྲག་མ་ཡིན་དེ་འདྲ། མན་ངག་རྩ་ཆེན་པོ་ཞེ་དྲག་མ་ཡིན་འདྲ། མན་ངག་རྩ་ཆེན་པོ་གདམས་ངག་རྩ་ཆེན་པོ་ཟེར་དུས་ད་ཉུང་ཉུང་ཚིག་ཉུང་ཉུང་ཅིག་གིས་ད་གྲུབ་ཆེན་གཅིག་གཅིག་གཅིག་གིས་གསུངས་རེད་ཟེར་ཡ་འདྲ་པོ་དེ་དེ་གསང་བ་བྱས་ནས་ཕ་གི་མི་ཁ་ཤས་ཅིག་ལ་མ་གཏོགས་ཤེས་ཀྱི་མེད་ཟེར་ནས་དེ་འདྲས་ཀྱི་ཕར་གསང་བ་བྱས་ནས་བཀོད་མདོག་ཁ་པོ་བྱས་དེ་འདྲས་བྱས་སོང་ན་ད་དེ་གདམས་ངག་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་དྲན་བསྡད་ཡ་ཅིག་དེ་འདྲས་ཅིག་ལྟ་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ངས་ལྟ་སྟངས་ནི་དེ་ནོར་བ་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཕ་གི་ཡོངས་གྲགས་བཤད་བཞག་ཡ་དེ་གི་དེ་དངོས་གནས་རང་ཕ་གི་རྒྱུ་མཚན་དང་ལྡན་པ་གང་ཅི་ངོམ་ཆོག་མཁན་ཅིག་མི་ཚང་མའི་དཀྱིལ་ལ་སེང་གེ་འདྲ་འདྲ་ཟེར་ལབ་ཀྱི་རེད་བ། སེང་གེ་འདྲ་འདྲ་ཟེར་ལབ་ཀྱི་རེད། ཕ་གི་ག་འདྲ་ཅིག་ཡིན་ན་ད་ཕ་གི་གནོད་པ་མེད་པ་སྐྱོན་མེད་པ་ཕ་གི་ངོམས་སུ་ཆོག་པ་ཅིག་ཆགས་བསྡད་ཀྱི་རེད་བ། ད་དེ་འདྲ་ཡིན་ན་ད་གདམས་ངག་ཆུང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 ་དེ་འདྲ་བཤད་བསྡད་ཀྱི་དུས་ཚོད་ནོར་བ་རེད་པས་ཟེར་ན་དེ་ནོར་བ་རེད་ད་ལབ་ཀྱི་མེད། ཡིན་ནའི་འདི་ག་རེ་རེད་ཟེར་ན་གང་ཟག་བྱེ་བྲག་པ་གཅིག་ལ་གང་ཟག་དམིགས་བསལ་གྱི་གནས་ཚུལ་གཅིག་གི་ཨ་ནི་དབང་པོ་རྣོ་རྟུལ་དང་དེ་ནས་མི་སོ་སོ་སོའི་ཁམས་དང་སེམས་པ་མང་པོ་མོས་པ་མི་མཐུན་པ་མང་པོ་ཡོད་ཡིན་ཙང་གང་ཟག་བྱེ་བྲག་པ་འདི་ལ་ཕན་ཐོགས་ཡོད་དེ་ངེས། སྤྱིར་བཏང་བཤད་པ་ཡིན་ན་ཨ་ནི་མི་ཚང་མ་ལ་ཕན་ཐོགས་མེད་པ་མ་ཟད་མི་ཁ་ཤས་ལ་གནོད་ཡའི་ཉེན་ཁ་ཡོད་དེ་ངེས་འདི་ཚོ་གསང་བ་བྱས་ཁོ་ལ་བཤད་བཤད་རྗེས་འདི་གསང་བ་བྱས་མི་གཞན་པར་མ་བཤད་འདི་གསང་བ་བྱེད་དགོས། བྱས་ཙང་ང་ཚོས་འདི། དངོས་གནས་བྱས་ན་འོ་འདི་དཔེ་དེ། དངོས་ཡོད་གནས་ཚུལ་དེ་དང་ང་ཚོ་གཉིས་བསམ་སྟངས་དང་གཉིས་དཔེ་དེ་འཁྲུག་ནས་ཨ་ནི་གསང་བ་བྱེད་རྒྱུ་དེ་རྩ་ཆེན་པོ་ཞེ་པོ་ཆགས། གསང་བ་མ་བྱས་པ་བྱས་ནས་ཡོངས་གྲགས་བྱས་ནས་ཕ་གི་དེ་བཤད་བཤད་རྒྱུ་དེ་རྩ་ཆེན་པོ་མ་ཡིན་ངེས་རེད་ཆགས། ང་ཚོའི་བསམ་སྟངས་དང་ནོར་ཤག་དྲན་གྱི། ནོར་བའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་ཡས་ཕ་གི། རྒྱ་གར་ལ་སྔོན་མ་དེ་ལུགས་སྲོལ་ཡོད་རེད། དཔེར་ན་རྩིས་སྐོར་ཡས་རེད། ཕ་གི་དེ་འདྲའི་གི་རིག་གནས་ཀྱི་རིགས་དེ་འདྲའི་སོ་སོའི་སྤུ་གུ་ལ་བསླབ་དགོས། དེ་ད་ཚོད་ལྡན་ཆགས་འགྲོ་བ་རེད། སོ་སོའི་སྤུ་གུ་ལ་བསླབ། མི་མང་པོ་ཤེས་སོང་ན་ཨ་ནི་ཁོ་ཡང་ལས་ཀ་འགག་འགྲོ་གི་རེད་བ། ཕ་གི་ཚོང་ཡིན་ན་ཚོང་གི་གནད་འགག་དེ་ཚོ་དེ་འདྲ་རེད་བ། ཁ་ཤས་གསང་བ་བྱེད་དགོས་ཡ་དེ་འདྲ་ཡོང་བསྡད་ཀྱི་རེད་བ། གསང་བ་མ་བྱས་ནས་ཕར་ཤོར་ན་ཨ་ནི་ཚང་མས་དེ་བྱས་ན་སོ་སོར་ཁེ་བཟང་རག་གི་མ་རེད་བ། འོ་བསམ་བློ་དེ་འདྲ་གི་ཐོག་ནས་ང་ཚོས་དེ་དེ་འདྲ་མ་རེད་བ། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་སེམས་ཅན་ལ་ཕན་དངོས་གནས་ཕན་ཡ་ཡིན་པ་ཡིན་ན་ག་ཚོད་མང་ང་ཕན་པ་ཅིག་གི་ཕར་དེ་བྱེད་དགོས་རེད་མ་གཏོགས་ཅིག་གིས་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད། རྩ་ཆེན་པོ་ཞེ་པོ་ཅིག་རེད། དེ་ཁྱབ་བསྒྲགས་ཞེ་དྲག་བྱེད་རྒྱུ་ཡོད་མ་རེད་ལབ་པ་ཡིན་ན་ཐེག་ཆེན་གྱི་རྩ་བའི་བསམ་བློ་ཁོ་རང་དང་ནང་འགལ་ཆགས་འགྲོ་བ། བྱས་ཙང་ངས་ལྟ་བ་ཡིན་ན་དེ་འདྲའི་གི་གསང་བ་བྱེད་དགོས་ཡས་ཀྱི་རིགས་དེ་གི་དེ་ག་རེ་རེད་ཟེར་ན། མི་ཚང་མ་ལ་བཤད་ན་ཉེན་ཁ་ཡོད་དེ་ངེས། མི་རིགས་གཅིག་ལ་ཉེན་ཁ་ཡོད་དེ་ངེས། རིགས་གཅིག་ལ་ཕན་ཐོགས་ཡོད་དེ་ངེས། དེ་ཚོའི་རིགས་དེ་ཨ་ནི་གསང་བ་བྱས་ཕ་གི་ཏེས་སྦས་པའི་གནོན་ཤུགས་བྱས། སྤྱི་ཡོངས་ཀྱི་ཆ་ནས་ཕ་གི་བཤད་ནས་ད་སུ་གིས་ཐོས་བསམ་བྱས་པ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཕལ་ཆེར་ལ་ད་བརྒྱ་ཆ་99་ལ་ཕན་ཐོགས་ཡོད་བསྡད་པ་དེ་གའི་དེ་ལ་ཨ་ནི་ཕ་གི་གསང་བ་མེད་པ་ཅིག་ཡོངས་གྲགས་ཅིག་མ་བཤད་དེ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བསམ་དེ་འདྲ་དྲན་གྱི་འདུག་བྱས་ཙང་མན་ངག་ཟེར་དུས་ཙམ་ནས་ཕ་གི་དཔེར་ན་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་མངོན་རྟོགས་རྒྱན། མངོན་རྟོགས་རྒྱན་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས། མན་ངག་ཟེར་ད་དེ་འདྲ་ཅིག་རེད། ད་དེ་ཡས་ཨ་ནི་མན་ངག་ཡིན་སྟངས་ག་རེ་རེད་ཟེར་ཡོང་དུས། བདེ་བླག་ཏུ་ནི་རྟོགས་པར་བྱེད། བྱ་བ་བརྩོན་པའི་དགོས་པ་ཡིན། ཕ་གི་འདི་དང་འབྲེལ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་མངོན་རྟོགས་རྒྱན་ལ་བརྟེན་ནས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་རྟོགས་མ་ཐུབ་པས་དེ་བདེ་བླག་ཏུ་རྟོགས་ཐུབ་པར་ཆགས་ཀྱི་འདུག་བྱས་ཙང་ཨ་ནི་མན་ངག་ཟེར་གྱི་རེད། མན་ངག་ཟེར་གྱི་རེད། ཕ་གི་སངས་རྒྱས་ཀྱིས་གསུངས་བཞག་རྒྱུ་དེ་ཕ་གི་རྟོགས་མ་ཐུབ་པས་དེ་ཨ་ནི་མན་ངག་དེ་ལ་བརྟེན་ནས་ཨ་ནི་ཕ་གི་གསལ་པོ་ཆགས་ནས་ཕ་གི་ཉམས་ལེན་བྱེད་ཤེས་པ་ཆགས་ནས་གོ་རྟོགས་ཐུབ་པ་ཆགས་ནས་དེ་འདྲའི་ཅིག་ལ་ཨ་ནི་མན་ངག་ཟེར་དགོས་རེད་མ་གཏོགས། འདི་མ་ཡིན་པ་ཅིག་ཕ་གི་ཅིག་བཤད་བྱས་འདི་སངས་རྒྱས་ཀྱིས་ཕ་གི་གསུངས་བཞག་རྒྱུ་དེ་དང་འབྲེལ་བ་ཁྱོན་ནས་མེད་དེ་ངེས་ཅིག་འདི་གསལ་རུ་འགྲོ་ཡ་གལ་གལ་མེད་ངེས་ཅིག་ཡིན་ན་འདི་ལ་མན་ངག་གི་གོ་དོན་གལ་ཚང་གི་མི་འདུག་བྱས་ཙང་ད་རྣམ་འགྲེལ་དེ་ལ་བརྟེན་ནས་ད་གིན་ཕ་གི་རྗེ་བཙུན་འཇམ་དཔལ་གྱིས་ལུང་བསྟན་པ་ནང་བཞིན་འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཟེར་ནས་ལུང་བསྟན་པ་ནང་བཞིན་ཅིག་གིས་ མཉམ་འབྲེལ་གྱི་གཏན་ཚིགས་རིག་པ་སྤྱི་དང་ལྷག་པར་དུ་ལེའུ་གཉིས་པ་གི་ཐོག་ནས་ཕ་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚོ་རིགས་པས་གྲུབ་སྟངས་དེ་ཚོའི་གི་ཐོག་ནས་ཡག་པོ་ཅིག་སློབ་སྦྱོང་བྱས་ནས་ཤེས་པ་ཡིན་ན། དེ་གི་ཐོག་ནས་ནང་པའི་གི་ཕ་གི་གཞུང་ནས་བཤད་པའི་ད་གསུང་རབ་སྤྱི་ཡི་དོན་དག་དེ་གི་དེ་བློ་ལ་ཟབ་མོ་ད་མ་ཤེས་པ་དེ་གི་དེ་ཤེས་འདོད། ཐ་སྙད་ཙམ་ཤེས་གོ་བ་ཙམ་ཡོད་དེ་ངས་དེ་གི་དེ་ད་རྒྱུ་མཚན་གྱི་ཐོག་ནས་ཟབ་པོ་བྱས་ནས་ཤེས་འགྲོ་ཡ་ཡིན་དུས་ཙང་ནས་རྣམ་འགྲེལ་དེ་གསུང་རབ་ཀུན་གྱི་འགྲེལ་པ་ཡིན་པ། གསུང་རབ་ཀུན་གྱི་དགོངས་འགྲེལ་དུ་གསུང་གི་ཡོད་རེད་ལ། ད་གསུང་རབ་ཐམས་ཅད་ཀྱི་མན་ངག་ཆགས་ཡོང་གི་འདུག་ནང་པའི་གསུང་རབ་ཐམས་ཅད་ཀྱི་མན་ངག་ཆགས་ཡོང་བ། དེ་ནས་ད་དཔལ་ལྡན་ཆོས་གྲགས་ཀྱིས་ད་ཕ་གི་ནང་པའི་གཞུང་མང་པོ་གསན་པའི་ཕ་གི་སློབ་སྦྱོང་གནང་བའི་སྐབས་ལ་ནི། ད་ཚད་མ་ཀུན་བཏུས། ཨ་ནི་ཕ་གི་སློབ་དཔོན་ཕྱོགས་གླང་གིས་མཛད་པའི་ད་དེའི་སྔོན་ནས་དཔལ་ལྡན་ཆོས་གྲགས་མ་ཕེབས་གོང་ནས་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་གསན་བྱས་ཨ་ནི་ཕ་གི་ཆ་དང་པོ་དེ་གསན་དུས་ཙ་ནས་ཨ་ནི་ཁོ་རང་གི་དགེ་རྒན་གྱི་དགོངས་པ་ཁོ་རང་གི་ཁྲིད་མཁན་སློབ་དཔོན་དབང་ཕྱུག་སྡེ་མ་རེད་རོ། སློབ་དཔོན་དབང་ཕྱུག་སྡེ་རོ། སློབ་དཔོན་དབང་ཕྱུག་སྡེ་དང་ཨ་ནི་དགོངས་པ་མཉམ་པ་ཆགས། ཚར་གཉིས་པ་དེ་ཁྲིད་ཡོང་དུས་ཙ་ནས་ཚར་གསུམ་ཁྲིད་བྱས་གཉིས་པ་ཁྲིད་ཡོང་དུས་ཙ་ནས་ཨ་ནི་ཕ་གི་ག་ལབ་དགོས་རེད་ད། ཚད་མ་ཀུན་བཏུས་ཀྱི་དགོངས་པ་གཅིག་ཆ་ཚང་ཕ་གི་སློབ་དཔོན་ཕྱོགས་གླང་གི་དགོངས་པ་ནང་བཞིན་ཅིག་མཁྱེན་བྱས། ཨ་ནི་དེ་བྱེད་དུས་ཙ་ནས་ཚར་གསུམ་པ་དེ་ལ་དེ་བྱེད་ཡོང་དུས་སློབ་དཔོན་ཁོ་རང་གི་ཨ་ནི་རྒན་ལགས་ཀྱིས་གསུངས་བཞག་རྒྱུ་ཁ་ཤས་སློབ་དཔོན་ཕ་གི་དེ་ཡང་སློབ་དཔོན་ཕྱོགས་གླང་གི་དགོངས་པ་ལ་ཏག་ཏག་འགྲོ་གི་མེད་པ་འདྲ་པོ་དེ་འདྲའི་གནས་ཚུལ་མཁྱེན་བྱས་ཨ་ནི་དེ། ཨ་ནི་ཕ་གི་བླ་མ་ལ་ཞུས་ནས་བླ་མ་གིས་ཨ་ནི་འདི་ཡག་པོ་ཞེ་དྲག་འདུག་ཁྱེད་རང་གིས་ད་ནོར་བཞག་པ་དེ་གི་ཕ་གི་སུན་ཕྱུང་མེད་པ་ཕ་དགག་པ་བརྒྱབ་བྱས་ཨ་ནི་མ་ནོར་བ་ཅིག་ཕ་གི་རྩོམ་ཤོག་ཟེར་ནས་གསུང་གི་གནང་བ་ཐོབ་བསྡད་པ་དེ་འདྲ་ཆགས་བསྡད་ཡོད། བྱས་ཙང་ད་སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་རྩོམ་བྱས་རྩོམ་ཡས་ཀྱི་ད་དགོངས་བཞེད་འདྲ་པོ་གནང་ནས་ཚད་མ་གཞན་དག་དེ་འདྲའི་ཁ་ཤས་ཁ་ཤས་རྩོམ་གནང་ཡོད་རེད། ད་དེ་གའི་དེ་ཚང་མ་ཚུར་རུག་རུག་བྱས་ནས་ཆ་ཚང་བ་ཅིག་ཕ་གི་རྩོམ་ཡས་ཀྱི་དགོངས་བཞེད་གནང་ནས་ཨ་ནི་ཕ་གི་རི་ལ་རི་ཁྲོད་ལ་ཕ་གི་མཚམས་ལ་བཞུགས་པའི་སྐབས་ལ་རྡོ་སྒང་ལ་ཨ་ནི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དེ་ཕ་གི་བྲིས་ནས་ཨ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ནས་ཞེས་སོགས་ཀྱི་ད་ཚིག་བཞི་དེ་ཕ་གི་བྲིས་བྱས། ཨ་ནི་དེ་གནང་དུས་ཙ་ནས་དེ་བྲིས་བྱས་ཨ་ནི་དེ་བཞག་ཡོང་དུས་བྲིས་པའི་སྐབས་ལ་ཨ་ནི་རྟགས་དང་མཚན་མ་འདྲ་མི་འདྲ་མང་པོ་བྱུང་བྱས། ཨ་ནི་ད་དེ་དུས་སྐབས་ལ་ད་ཕྱི་རོལ་པ་ནང་ལོགས་ལ་མངོན་ཤེས་ཡོད་དེ་ན་དེ་མང་པོ་ཡོད་རེད་བ། བྱས་ཙང་དེ་ཚོ་གི་རྟགས་མཚན་དེ་འདྲ་འདྲ་མི་འདྲ་མང་པོ་ཡོང་ཡ་དེ་ག་རེ་རེད་འདུག་ག་རེ་བྱས་ནས་རེད་འདུག་ལྟ་ཡོང་དུས་སློབ་དཔོན་ཕྱོགས་གླང་གིས་ད་དེ་ཚད་མ་ཀུན་བཏུས་རྩོམ་པའི་གི་མཆོད་བརྗོད་དེ་ཕ་གི་བྲིས་གནང་བ་དེ་གི་རྐྱེན་གྱིས་རེད་ཤག་ཟེར་ཡ་དེ་ཧ་གོ་ནས། ཨ་ནི་དེ་ནང་ལོགས་ནས་ཨ་ནི་ཕ་གི་ཕྱི་རོལ་པ་གཅིག་གིས་ཡོང་བྱས་སློབ་དཔོན་ནི་བསོད་སྙོམས་ལ་ཕེབས་པའི་བར་ལ་དེ་བསུབས་བཞག་པ་རེད། ད་དེ་འདྲ་བྱས་ནས་ཚར་གཉིས་བསུབས་བྱས་དེ་བྱས་ཡོང་དུས་ཙ་ནས་ཨ་ནི་གསུམ་པའི་ཐོག་ལ་ཡང་དེ་བྲིས་བྱས་དེའི་བར་ལ་ཡི་གེ་གཞན་དག་ཅིག་བྲིས་ནས། ད་དེ་ཁྱེད་རང་དེ་རྩེད་མོ་རྩེ་ཡ་དང་དེ་འདྲ་བྱས་ནས་གང་ད་ག་སེ་ཕར་བསུབས་པ་དེ་འདྲ་ཡིན་ན་མ་བསུབ་རོགས་གྱིས། དེ་ང་དོན་དག་ཆེན་པོ་ཞེ་དྲག་ཡོད། ཨ་ནི་དེ་མ་ཡིན་པར་ཁྱེད་རང་དོན་དག་འདི་བློ་ལ་མ་བབས་ནས་ཨ་ནི་བསུབས་པ་དེ་འདྲ་ཡིན་ན་ནི་ཨ་ནི་ཁྱེད་རང་དེ་བསྡད་ཤོག་ད་ཨ་ནི་ང་ཡར་ཡོང་ནས་བགྲོ་གླེང་བྱེད་ཆོག་གི་རེད་ཟེར་ཡི་གེ་ཅིག་བྲིས་ནས་ཨ་ནི་བསོད་སྙོམས་ལ་ཕེབས། ཨ་ནི་ཡར་ཕེབས་ཡོང་དུས་ཙ་ནས་ད་ཕྱི་རོལ་པའི་ཕ་གི་སྟོན་པ་ཅིག་ཕ་གི་ད་སྒུག་ནས་བསྡད་ཡོད་རེད། ད་ཕ་གི་ཁོ་རང་དེ་བློ་ལ་མ་བབས་པ་ཡིན་ཙང་ཨ་ནི་དེ་རྩོད་པ་རྩོད་ཀྱི་ཡིན་ཟེར་ནས་སྒུག་ནས་བསྡད་ཡོད་རེད། ད་དེ་བྱེད་དུས་ཙ་ནས་ཨ་ནི་དེའི་བགྲོ་གླེང་དེའི་ཐོག་ལ་བགྲོ་གླེང་གནང་བྱས་ཨ་ནི་རྩོད་པ་རྩོད། རྩོད་པ་རྩོད་ནས་ཨ་ནི་ཕ་གི་ཕྱི་རོལ་པ་དེ་ད་ཕ་གི་ཕམ་བྱས་ཨ་ནི་ཕ་གི་གང་ཅི་ཕ་གི་རྒྱུ་མཚན་གྱི་ཐོག་ནས་ད་ཁ་གྲག་ཡ་མེད་མཁན་ཆགས། སློབ་དཔོན་གྱིས་གསུངས་པ་ད་ག་རང་ཕ་གི་ད་དོན་ལ་གནས་པ་ནང་བཞིན་ཅིག་ཕ་རྒྱུ་མཚན་གྱིས་སྒྲུབ་ཐུབ་པ་ཆགས། ད་དེ་བྱས་འོང་དུས་ཙ་ནི་ཡིན་ནའི་ཁོ་རང་བློ་གཟུར་གནས་པ་མེད་པ་ཡིན་ཙང་ཨ་ནི་བློ་ལ་མ་བབས་པ་བྱས་ཨ་ནི་ཁ་ནས་མེ་བཏང་བྱས་ཨ་ནི་རྫུ་འཕྲུལ་སྟོན། རྫུ་འཕྲུལ་འདྲ་པོ་རེད་བ། ད་ངན་སྔགས་འདྲ་པོ་དེ་ལ་དེ་གང་ཅི་མེ་བཏང་བྱས་ཨ་སློབ་དཔོན་ལ་དེ་བྱས་ནས་སློབ་དཔོན་སྐུ་ལ་སྐྱོན་བྱུང་བ་མ་གཏོགས་སློབ་དཔོན་གྱི་ཆོས་གོས་དང་དེ་ཚོ་ཚིག་པ་རེད་དེ་ཟེར་གྱི་འདུག་ཨ་དེ་བྱས་འོང་དུས་ཙ་ནས་ཨ་ནི་སློབ་དཔོན་གྱིས་ད་ཏོག་ཙམ་ཐུགས་ཕམ་བྱུང་བྱས། ད་སེམས་ཅན་གཅིག་གིས་ཨ་ནི་ཕན་ཐོགས་བྱེད་ཐུབ་ཀྱི་མི་འདུག་ཨ་ནི་ང་སེམས་ཅན་ཐམས་ཅད་ལ་ཕན་ཐོགས་ག་འདྲས་སེ་བྱེད་དགོས་རེད་བསམ། ཏོག་ཙམ་ཐུགས་ཕམ་བྱུང་ནས་ཨ་ནི་དེ་བྲིས་བཞག་རྒྱུ་གི་རྡོ་དེ་ཕ་གི་བྲིས་ས་གི་རྡོ་དེ་གནམ་ལ་གཡུགས་བྱས། ཨ་ནི་ད་རྡོ་དེ་མར་ས་ལ་འཛེར་བ་དང་ད་ང་བྱང་ཆུབ་སེམས་བཏང་གི་ཡིན་ཟེར་ནས་ཐུགས་སེམས་དེ་འདྲས་བཞེས་ནས་རྡོ་དེ་གནམ་ལ་གཡུགས་པ་རེད། གནམ་ལ་གཡུག་དུས་ཙ་ནས་ཨ་ནི་རྡོ་དེ་མར་ས་ལ་མ་བབས་པ་བྱས། ཨ་ནི་ག་རེ་ཡིན་ན་བསམ་ནས་ཡར་གནམ་ལ་ཡར་བྱས་དུས་འཇམ་དབྱངས་ཞལ་གཟིགས་བྱས། འཇམ་དབྱངས་ཀྱིས་རྡོ་དེ་ཨ་ནི་ཕ་གི་འཇུས་བྱས་ཕྱག་ལ་འཇུས་བྱས། ཁྱེད་རང་སེམས་ཤུགས་ཆག་པ་མ་རེད། ཨ་ནི་ཚད་མའི་བསྟན་བཅོས་དེ་མུ་མཐུད་ཕར་བརྩམས་ཤོག་དེ་མ་འོངས་པ་ན་ཨ་ནི་སེམས་ཅན་ཚང་མ་གི་ཕ་གི་མིག་ནང་བཞིན་ཆགས་ཀྱི་རེད་ཟེར་ནས་ཨ་ནི་ལུང་བསྟན་འདུག་སེ་གནང་། ཨ་ནི་ཁྱེད་རང་གིས་སེམས་ཅན་གྱི་དོན་བྱེད་ཡས་ཀྱི་ཨ་ནི་གྲོགས་ངས་བྱེད་ཀྱི་རེད་ཟེར་སངས་མ་རྒྱས་བར་དུ་ཨོ་དེ་འདྲ་བྱས་ནས་ཞལ་བཞེས་གནང་བྱས། ཨོ་འདུག་སེ་བྱས་པའི་རྣམ་ཐར་འདུག་སེ་ཡོང་གི་ཡོད་རེད། བྱས་ཙང་ད་དེའི་ལོ་རྒྱུས་འདི་ཨ་ནི་ཕ་གི་ད་ལྟ་ཡོངས་གྲགས་ཀྱི་ཚང་མ་གིས་ད་ཁས་ལེན་བྱེད་བསྡད་ཡས་ཀྱི་ད་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས། ད་ཕྱོགས་གཅིག་ནས་ད་བོད་ལ་ཡ་ཨ་ནི་རྣམ་འགྲེལ་སྦྱངས་བསྡད་མཁན་ཁ་ཤས་ཅིག་གིས་ཨ་ནི་ རྣམ་འགྲེལ་འདི་ནི་ཕ་གི་རྣམ་འགྲེལ་གྱི་ཐོག་ནས་ད་གཏན་ཚིགས་རིག་པའི་གི་འགྲོ་སྟངས་དེ་ཤེས་བྱས། དེ་འདྲའི་གི་ཐོག་ནས་ད་དེའི་བརྒྱུད་ནས་ཨ་ནི་གཞུང་གཞན་དག་སློབ་སྦྱོང་བྱེད་ལ་ཕན་ཐོགས་ཡོད་པ་མ་གཏོགས། རྣམ་འགྲེལ་ཁོ་རང་རང་གི་ཐོག་ནས་ཕ་གི་ཉམས་ལེན་བྱེད་ཡོད་མ་རེད། ཉམས་ལེན་བྱེད་ལ་ཕན་ཐོགས་ཡོད་མ་རེད། དེ་འདྲའི་བཤད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད། དེང་སང་ཡོང་བསྡད་ཀྱི་ཡོད། དེ་བྱེད་དུས་ཙང་ནས་ཨ་ནི་རྗེ་རིན་པོ་ཆེ་གིས་ད་འདི་ནང་འགལ་འདྲ་པོ་བརྩིས་ནས། སེམས་ཅན་ཐམས་ཅད་ཀྱི་མིག་ནང་བཞིན་ཆགས་ཀྱི་རེད་ཟེར་ཡས་དེ་དང་། དེ་ལ་ཕར་ཉམས་ལེན་བྱེད་ཡས་ཀྱི་རིམ་པ་ཡོད་མ་རེད་ཟེར་ཡས་དེ་ནང་འགལ་ཆགས་ཀྱི་འདུག་ཡང་ན་མེད་ན་དེ་ལ་ཉམས་ལེན་བྱེད་ཡས་རིམ་པ་ཅིག་ཡོད་དགོས་ཀྱི་རེད། ཉམས་ལེན་བྱེད་ཡས་ཀྱི་ཕན་ཐོགས་ཡོད་པ་དེ་ཡོད་དགོས་ཀྱི་རེད། ཡང་ན་མེད་ན་སེམས་ཅན་གྱི་མིག་ནང་བཞིན་ཆགས་ཀྱི་རེད་ཟེར་ཡས་དེ་ལུང་བསྟན་དེ་རྫུན་མ་ཡིན་དགོས་ཀྱི་རེད། ལབ་ནས་དེ་ནང་འགལ་ཆགས་ཀྱི་འདུག་དགོངས་ནས་རྗེ་རིན་པོ་ཆེ་གིས་རྣམ་འགྲེལ་གྱི་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་གནང་ནས། ད་སློབ་སྦྱོང་གནང་ནས་ཕ་གི་རྣམ་འགྲེལ་ནང་ནས་བཤད་བཞག་པའི་ད་ཉམས་ལེན་དེ་གའི་ཆ་ཚང་ཕ་གི་མཁྱེན་བྱས། ཁོ་རང་གིས་དཔེ་ཞེ་པོ་ཅིག་ཐུགས་ལ་ཕན་ཐོགས་ཆེན་པོ་བྱུང་ནས། བར་ཅིག་ལ་རྣམ་འགྲེལ་དུ་གཟིགས་པ་དང་སྤྱན་ཆབ་གཟིགས་ནས་དཔེ་དད་པ་ཞིག་རང་དབང་མེད་པར་འཁྲུངས་བྱས། ཕ་གི་རྣམ་འགྲེལ་ཆ་དུ་གཟིགས་པ་དང་ཡང་སྤྱན་ཆབ་གཟིགས། ཡང་གཟིགས་པ་དང་སྤྱན་ཆབ་གཟིགས་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་གསུངས་པ། དེ་ནས་རྒྱལ་ཚབ་རྗེ་ཕ་གི་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་སློབ་མའི་གཙོ་བོའི་གྲས་གཅིག་རྒྱལ་ཚབ་དར་མ་རིན་ཆེན། ཁོ་རང་རྗེ་རིན་པོ་ཆེ་མ་མཇལ་གོང་ནས་ནི་མཁས་པ་ཆེན་པོ་ཞེ་དྲག་ཆགས་ཚར་རེད། ཕྱག་དཔེ་གཟིགས་རྗེས་མཁས་པ་ཆེན་པོ་ཞེ་པོ་ཆགས། ད་དུང་གསུང་སྒྲོས་གཅིག་ལ་ད་རྗེ་རིན་པོ་ཆེ་དང་པོ་མཇལ་ཁ་ཡོང་ཡས་དེ་རྩོད་པ་རྩོད་ཡས་ཆེད་དུ་ཡོང་རེད་ཟེར་དེ་འདྲའི་གསུང་གི་ཡོད། གང་ལྟར་ཡང་རྗེ་རིན་པོ་ཆེ་མཇལ་བའི་རྗེས་ལ། ཨ་ནི་རྣམ་འགྲེལ་དང་འབྲེལ་བའི་དྲི་བ་ཁ་ཤས་ཅིག་ཡར་ཕུལ་བྱས་དྲི་བ་ཞུས་ནས། དེ་བྱེད་དུས་དེའི་ལན་དེ་ལ་ཕ་གི་ཉམས་ལེན་ལ་སྦྱར་ནས་རྗེ་རིན་པོ་ཆེ་གིས་ཞེ་པོ་ཅིག་ཕ་གི་ཁོ་རང་གིས་ད་ཕ་གི་ངེས་པ་རྙེད་བསྡད་ཡོད་རེད། རྙེད་པ་ནང་བཞིན་མར་གསུངས་ཡིན་ཙང་དེ་གི་རྦད་དེ་ཡིད་འཕྲོག་ནས། ད་རིང་ནས་བཟུང་སྟེ་ཕ་དེ་ནས་ཁྱེད་རང་ངའི་བླ་མ་གནང་རོགས་གྱིས་ཟེར་ལབ་ནས་དེ་ནས་བཟུང་སྟེ་ཨ་ནི་བླ་སློབ་ཆགས། བྱས་ཙང་ད་ཕ་གིའི་རྣམ་འགྲེལ་ལྟ་བྱས་ཕ་གིའི་ཏོག་ཙམ་ཤེས་ཚར། རྣམ་འགྲེལ་ཤེས་སོང་ལབ་མཁན་ཅིག་གིས་ད་ཉམས་ལེན་བྱེད་སྟངས། ད་རྣམ་འགྲེལ་གྱི་ཐོག་ནས་ཉམས་ལེན་བྱེད་ཕན་ཐོགས་མི་འདུག་ལབ་ན། ད་དོན་ལ་རྣམ་འགྲེལ་ད་ཤེས་ཀྱི་མེད་པའི་དེ་ཡིན་རེད་བ། ད་ཆུ་ཚིག་ཤེས་ཀྱི་མེད་པའི་ད་དེ་ཆགས་སོང་བ་རེད་བ། ད་ང་འདྲ་པོ་ཡིན་ན་ཕ་གི་ལོ་20འི་སྐབས་ལ་ན་བྱས་དེ་འདྲའི་ཅིག་གི་རྐྱེན་བྱས་ནས་ད། བློ་གཟུ་བོར་གནས་པ་འདྲ་པོ་ཆགས་བྱས། བར་ཅིག་ལ་ཁྱུག་ཙམ་རིང་ལ་བློ་གཟུ་བོར་གནས་པ་འདྲ་པོ་ཆགས་བྱས། ད་དངོས་གནས་རང་ཆོས་བྱེད་དགོས་རེད་དགོས་མ་རེད། གྲྭ་པ་བྱེད་དགོས་རེད་དགོས་མ་རེད། ཆོས་ཟེར་དེ་ག་འདྲས་རེད་ཟེར་གྱི་དྲི་བ་མང་པོ་ཅིག་སླེབས། དེ་སེམས་གཏིང་ནས་དྲི་བ་མང་པོ་ཅིག་སླེབས་པའི་སྐབས་ལ་ཕན་ཐོགས་ཆེ་ཤོས་འདྲ་པོ་དེ་རྣམ་འགྲེལ་དེ་གི་ཐོག་ནས་ཕན་ཐོགས་ཆེ་ཤོས་བྱུང་སོང་། བྱས་ཙང་ད་ད་ལྟ་རྣམ་འགྲེལ་ཡག་པོ་ཤེས་ཀྱི་མི་འདུག་དེ་ཡིན་ནའི་རྣམ་འགྲེལ་དེ་ད་རྩ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། བྱས་ཙང་ད་ལྟ་རྣམ་འགྲེལ་ཐོག་ལ་དེ་རིང་ཡིན་ནའི་རྣམ་འགྲེལ་གྱི་ཐོག་ལ་ཡང་ང་ཚོ་བགྲོ་གླེང་བྱེད་ཡའི་གོ་སྐབས་རག་ཡ་དེ་ང་རང་སྐལ་བ་བཟང་པོ་ཞེ་པོ་བརྩི་གི་ཡོད། འོ་དེ་བྱས་ད་དེ་ནས་བྱས་ཙང་ད་ད་ལྟ་ལྷག་པར་དུ་ད་ལྟ་ཕ་གི་དེ་རིང་བཤད་བསྡད་ཡ་དེ་རྣམ་འགྲེལ་ལེའུ་གཉིས་པ་གི་དེ་བྱས་བསྡད་ཡ་དེ་ད་གིན་ཨ་ནི་སློབ་དཔོན་ཕྱོགས་གླང་གིས་ཨ་ནི་དང་པོ་བྲིས་བཞག་ཡས་ཀྱི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། ད་ཚིག་ཁོ་རང་ནང་ལོགས་ཕྱག་འཚལ་ནས་ཟེར་འདུག་སེ་ཡོང་གི་ཡོད་རེད་པ། ད་ང་རང་ཚོ་ཡང་དེ་འདོན་པ་ཡིན་ན། དེ་ཁ་འདོན་བྱེད་ཡས་དང་དེ་འདྲ་ཡིན་ན་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་ལབ་ནས་དེ་བྱས་ན་འགྲིག་གི་འདུག་བ། གང་ལྟར་ཡང་འོ་དེ་གི་ཚིག་གཉིས་དེ་གི་འགྲེལ་བཤད་དེ་ཨ་ནི་ལེའུ་གཉིས་པ་དེ་ད་ཚིག་གཉིས་དེ་གི་འགྲེལ་བཤད་ཆགས་བསྡད་ཡོད་རེད། སྤྱིར་བཏང་ནས་ད་ང་ཚོ་ཕ་གི་ག་རེ་ཟེར་དགོས་རེད།